ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་དང་ཚོ་ཚེས་12དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་གང་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་652དེ་ཅིག་གསན་ནས་སོང་། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ནས་སོང་། ད་དེ་ཡང་དེ་ད་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་དེ་ད་ད་ལོ་དེ་ད་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་མི་དེ་ད་ཕེ་ད་ཅིག་ཕྱིར་འཐེན་ཅིག་བྱེད་དགོས་ཀྱི་ཡོད་ཟེར་རོ། ཡང་མ་ད་ད་ལོ་དེ་ད་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་མི་དེ་ད་ཕེ་ད་ཅིག་དགོངས་ཞུ་ཅིག་བྱེད་དགོས་དེ་རེད་ད་ཕེ་བསམ་ཚུལ་གྱི་ཟེར་རོ། ཨ་ནི་དེ་རེད་ད་གང་ད་གླེང་སློང་མང་པོ་ཞེ་པོ་ཅིག་ད་ང་ཚོ་དེ་ད་དེ་ཁ་སང་དུ་གང་ད་ཅིག་བྱུང་སོང་བ། འོ་དེ་བྱུང་བ་ནང་དེ་ད་གང་ད་དེ་གི་དེ་ད་ང་ཚོ་བསམ་ཚུལ་དང་ཨ་ནི་དེ་གི་གླེང་སློང་ད་གང་ད་ད་ལྟ་གི་ཚེ་དང་ད་ཕེ་ད་ཅིག་ཡོང་གི་ཡོད་ཟེར་བ། ཨ་ནི་ཡོང་ཡ་ཙམ་མ་ཡིན་པ་གང་ལྟར་དེ་དེ་བས་དེ་ཤུགས་ཆེ་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཟེར་བ་ཅིག་གང་ལྟར་ཅིག་དེ་འདི་རུ་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་སོང་། དེ་ཕྱི་ད་དེ་མཉམ་དུ་ག་ཚོད་དེ་རིང་དེ་དང་ཡང་ང་ཚོ་ཏིག་ད་དེ་ཟེར་འགྲོ་ཞིག་ད་ང་རང་ཚོ་ག་ཚོད་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ཡང་ང་ཚོ་དེ་ད་དེ་ཨི་ཟི་རལ་དང་ཨ་ནི་ཡང་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དེ་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཞིག་དེ་རེད་ད་བཤད་ཀྱི་ཐབས་ཤེས་འདྲ་བོ་ཞིག་དེ་བྱེད་དེ། དེ་ཕྱི་ད་ད་དེ་ཞག་པའི་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ད་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་9གི་ཉིན་དེ་ལ་དེ་ད་དེ། ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་ཡང་དེ་འདྲ་ད་མདང་དགོང་ཐོག་ང་ཚོ་ཁ་གསལ་དེ་ད་སྤྱི་ཟླ་7པའི་དེ་འདྲ་ཚེས་8དང་དེ་འདྲ་ཚེས་9དེ་ཚོ་ནང་ལ་དེ་འདྲ་ད་དེ་ད་ར་ཤི་ཡའི་དམག་མི་ཞིག་ནས་ད་ཕེ་དང་ཚོ་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གྲོང་གསེབ་ཅིག་ཟ་ཚར་ཡིན་ལ་དེ་ག་ད་ཕེ་གསལ་བསྒྲགས་སོགས་གང་ལྟར་ཅིག་བྱེད་དེ་རུ། ཨ་ནི་ད་དེ་དང་ཚོ་གྲོང་གསེབ་དེ་གི་མིང་ལ་དང་ཚོ་ག་ཟེར་དེ་ཡ་ས་ན་བུ་རེ་ཏི་ཀ་ལ་འདི་རེད་ད་པའི་གྲོང་གསེབ་གྲོགས་གང་ལྟར་ཅིག་ཆར་བ་འོ་དེ་འདྲ་གི་གྲོང་གསེབ་བྱ་ད་དེ་ར་ཤི་ཡ་དམག་མི་ངོས་ནས་ཟ་ཚར་ཡིན་ལ་འདི་རེད་ད་པའི་གསལ་བསྒྲགས་སོགས་གང་ལྟར་ཅིག་བྱེད་དུ། ད་ཡིན་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་འདི་རེད་ད་པའི་གསལ་བསྒྲགས་གྲོགས་ཅིག་བྱེད་རྒྱུ་ནི་ད་དང་ཚོ་དེ་ཚུར་ཕྱོགས་དེ་ལ་ཨ་ནི་ཡང་ཡུཀ་རེན་གྱི་འདི་རེད་ད་གང་ལྟར་ས་ཁུལ་ཟེར་བ་ཨ་ནི་དེ་འདྲ་གང་ལྟར་པའི་ད་ཅིག་གྲོང་གསེབ་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་མི་འདི་གང་ལྟར་པའི་ཁས་ལེན་སོགས་ཀྱི་ཁས་ཅིག་བྱེད་མི་རུ། ཨ་ནི་ད་དེའི་ཁས་ལེན་བྱེད་ཀྱི་ཚབ་ལ་དང་ཚོ་ཁ་ཚ་དེ་ཨ་ནི་ད་ར་ཤི་ཡའི་ངོས་ནས་ཟ་ཚར་ལ་ཡིན་དེ་གང་ལྟར་པའི་གྲོང་གསེབ་ར་འོ་དེ་གི་གྲོང་གསེབ་དེ་ད་རུང་ད་གང་ལྟར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་པའི་ད་ཅིག་སྲུང་སྐྱོབ་ཅིག་བྱེད་ཀྱི་ཡོད་ཟེར་ར། ཡང་མ་ད་ད་རུང་ད་གང་ལྟར་དེ་ཡུཀ་རེན་གྱི་དམག་མི་ལག་པ་ལ་ཡོད་པའི་དེ་གང་ལྟར་པའི་གསལ་བསྒྲགས་ཀྱི་ཟེར་ར། ཨ་ནི་དེ་གང་ལྟར་གསལ་བཤད་ར་གང་ལྟར་པའི་ད་ཡུཀ་རེན་གཞུང་ངོས་ནས་གང་ལྟར་ཅིག་བྱེད་དེ། འོ་ད་དེ་ཚོ་ལ་ལྟ་ཡའི་སྐབས་སུ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་ད་གསལ་བསྒྲགས་བྱས་པ་ནང་དེ་ད་ངའི་གནས་ཚུལ་དེ་རེད་ད་གང་ལྟར་ཡུཀ་རེན་གྱི་གྲོང་གསེབ་གྲོགས་ཅིག་ཨ་ནི་དེ་རེད་ཀྱི་ས་ཁུལ་ཞིག་ད་ཟ་ཡི་ད་མི་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་མ་གཏོགས་ད་ལྟ་ལམ་སང་བས་ང་ཚོ་ཅིག་གཏན་འཁེལ་ར་དེ་རེད། ད་ལྟ་ལམ་སང་བས་གསལ་བོ་བཟོ་ཐུབ་པའི་རེད་ཅིག་གས་མི་འདུག་རོ། འོ་དེར་ད་གང་ལྟར་ག་རེ་མ་ཁ་ད་ལྟའི་ཆ་ལ་ཕེ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་དམག་མི་དེར་ཡུཀ་རེན་གྱི་དེར་གྲོང་གསེབ་ཟེར་བ་ཨ་ནི་ཡུཀ་རེན་གྱི་ས་ཁུལ་རེད་ད་ཟ་ཡིན་ན་མ་ཁ་ད་ལྟའི་ཆ་ལ་ཕེ་ད་ཤར་ཡུཀ་རེན་གྱི་དེར་ད་དམག་སའི་ནང་ལ་ད་རུང་ཁོ་གཉིས་པའི་ག་ལ་གང་ས་ཤུགས་ཆེ་བོ་དང་ག་ལ་གང་ས་བས་དེ་ཞེད་སྣང་ཚ་བོ་ཞིག་འཛིན་གྱི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེ་ཡིན་དུ་ཡང་དུ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་དང་ཚོ་ག་ཟེར་དེ་སྤྱི་ཟླ་7པའི་དེ་ད་ཚེས་8ཀྱི་ཉིན་དེར་དེ་ད་དེ་ད་ར་ཤི་ཡའི་ངོས་ནས་ཚུར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་སོང་། དམིགས་སུ་བཀར་ཏེ་ད་དེའི་དེ་ད་གཏོར་སྐྱོན་ལ་ད་ད་ལན་དེ་ད་ར་ཤི་ཡའི་ངོས་ནས་ད་ཕེ་ནང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་སྤུ་གུ་གི་དེར་སློབ་གྲྭ་ལ་ས་བས་དེ་གཏོར་སྐྱོན་ག་ལ་གང་འཚམ་ད་ཤུགས་ཆེ་དང་བ་འོ་དེ་དེ་ད་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ད་མདང་དགོང་དེ་དང་ཚོ་ཚེས་9གི་ཉིན་ལ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ནས་ག་ད་བས་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་རེད་ད་དེ་གང་ལྟར་ད་ལན་དེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཁག་ད་གཏོར་སྐྱོན་བཏང་སྐབས་སུ་གང་ལྟར་དེ་ད་ར་ཤི་ཡའི་མཚོན་ཆ་རེད་བ་འོ་དེ་གི་མཚོན་ཆ་ད་ཀ་པིལ་རེད་བ་འོ་དེ་ག་དེ་དང་ད་ར་ཤི་ཡའི་མཚོན་ཆ་དེ་ཞེད་སྣང་ཚོར་བ་འོ་དེ་འདྲ་གི་མཚོན་ཆ་ཡོང་བས་དེ་ཐད་ཀར་གང་ལྟར་དེ་ཡིན་ད་སྤུ་གུ་སློབ་གྲྭ་དང་ད་ཁེ་བཞག་ཡིན་ན་ད་ཡང་ད་ཐད་ཀར་དེ་ལ་བས་དེ་གཞི་བཞག་ལ་འདིར་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས་བ་འོ་དེ་ཤུགས་ལ་ད་གང་ལྟར་ད་ལན་དེ་ད་ར་ཤི་ཡའི་ངོས་ནས་དེར་ད་ཡུཀ་རེན་གྱི་དེ་རང་ད་སྤུ་གུ་སློབ་གྲྭ་གང་ལྟར་གཏོར་སྐྱོན་དང་རོགས་བ་འོ་དེ་ག་ལ་གང་ལྟར་བས་དེ་ད་ཚབས་ཆེ་བོ་ཞིག་དང་ཨ་ནི་དེ་ག་ལ་གང་ལྟར་ད་ཅིག་ཛ་དྲག་པོ་ཞིག་ཡིན་པའི་དེར་གང་ལྟར་བས་གསལ་བསྒྲགས་ཀྱི་ཟེར་བ་ཨ་ནི་དེར་གང་ལྟར་ད་རྣམ་འགྱུར་རོགས་ཅིག་དང་ད་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ཅིག་ བསྟན་ཆ་འདི་རྣམ་འགྱུར་བསྟན་ཙམ་མ་ཡིན་པ་གང་ལྟར་དེ་གི་གཏོར་སྐྱོན་བཏང་དེ་སྒང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གང་ལྟར་བས་ད་སྐྱོན་བརྗོད་ཀྱི་བཟོ་ག་ལ་གང་འཚམ་ད་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་ཚོ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་ང་ཚོ་ག་ཚོད་དེ་སྤྱི་ཟླ་7་པའི་དེ་ད་ཚེས་8་སོང་ནས་འགོ་བཙུགས་བྱས་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ང་ཚོ་ད་དེ་ར་ཤི་ཡའི་ནང་དེ་ད་དེ་འདྲའི་འཚམས་གཟིགས་འགྲོ་ཡ་སོང་ར། ཨ་ནི་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་ང་ཚོ་ཕར་ང་ཚོ་ག་ཚོད་དེ་ད་ར་ཤི་ཡའི་ནང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ད་དེ་འདྲའི་འཛམ་གླིང་རྒྱལ་སྤྱི་དེར་གནད་དོན་མང་པོ་སྒང་ལ་ཁོང་གཉིས་གྲོས་བསྡུར་ཨ་ནི་དམིགས་སུ་བཀར་བྱས་ང་ཚོ་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་ལ་ད་ཁོང་གཉིས་གྲོས་བསྡུར་ག་ལ་གང་འཚམ་བྱས་མི་འདི་ར་འདྲ་པའི་གནས་ཚུལ་མང་པོ་གང་ལྟར་ཅིག་ཐོན་སོང་། འོ་ད་དེའི་སྐོར་ལ་ཡང་དེ་རིང་ད་ང་ཚོ་ཐུང་ཐུང་ཅིག་གོ་ཐུབ་ན་བསམ་སོང་། ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་ད་ལེ་ད་མོ་དི་ཕར་ར་ཤི་ཡ་འགྲོ་ཡ་དེ་སྒང་ལ་ད་དེ་ནུབ་ཕྱོགས་རྒྱལ་ཁབ་རེད་མ་ག་ད་རྒྱལ་ཁབ་མང་པོ་དེ་སྒང་ལ་དེ་ད་དོ་སྣང་བྱེད་སོང་ར། ཡ་མ་དེ་སྒང་ལ་ད་ལྟ་སྟངས་འདྲ་མ་འདྲ་མང་པོ་ཞིག་གང་ལྟར་ཅིག་སླེབས་རེད་བ། ནི་དེ་ལྟ་སྟངས་འདྲ་མ་འདྲ་མང་པོ་སླེབས་པ་ནང་དེ་ད་དཔེར་ན་ད་མདང་དགོང་ཚེས་9་གི་ཉིན་དེ་ལ་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་མོ་དི་ཕར་ད་ར་ཤི་ཡ་འགྲོ་ཡ་དང་ད་ཕར་འགྲོ་ཡ་དང་ཏིག་གང་ལྟར་སྐྱོན་བརྗོད་སོགས་ལ་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཕྱི་རོལ་ད་དེ་གི་སྐྱོན་བརྗོད་བྱེད་སྟངས་ད་ང་ཚོ་ཁ་སང་པའི་མོ་དི་འགྲོ་བྱང་ད་ཕི་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཨ་ནི་པུ་ཏིན་ཐུག་པ་ཙམ་མ་ཡིན་པ་ཁོ་གཉིས་ད་ང་ཚོ་ཁ་ཚ་དེ་དབྱིན་ཇིའི་སྐད་དུ་མ་སོང་ན་ཧག་འགྲོ་དུས་ཧག་ལ་ཉེ་ཁ་ཚ་ཕན་ཚུན་པ་ཐམས་ཅད་ད་པའི་ཞེ་པོ་ཅིག་ད་ཉེ་བོ་ཡོད་ཁ་ཚ་ཕེ་ད་ཅིག་ཁོ་ཚོ་རྣམ་འགྱུར་རོ་ཅིག་ད་ཅིག་བསྟན་རེད་བ། འོ་དེ་རྣམ་འགྱུར་བསྟན་དེ་ལ་ད་ཛེ་ལན་སི་ཀི་གང་ད་ཕེ་སྐྱོན་བརྗོད་ག་ཚ་ད་དེ་པའི་དེ་ད་མོ་དི་གི་ད་ལེ་ཕ་ད་ར་ཤི་ཡ་ལ་འགྲོ་ཡ་ར་ཤི་ཡ་ལ་འགྲོ་ཡ་ཙམ་མ་ཡིན་པ་གང་ད་ཕེ་པུ་ཏིན་ཐུག་ཡ་དེ་པའི་དེ་ཞེ་པོ་ཞིག་ནོར་རེད། དེ་ནོར་བས་དེ་ལོ་ཆ་ན་ད་མདང་དགོང་གི་བརྙན་ཐུང་640 50་ནང་ན་བཤད་51་ནང་བཤད་པ་ནང་ད་གི་ད་མོ་དི་དེ་ད་ག་སོང་ད་དེ་འདྲའི་གོ་རི་ཐེབས་ཆག་ཟེར་བ་ཡ་མ་ནི་རྒྱལ་ཁབ་ཆུང་ཆུང་དེ་རེད་གང་ད་གོ་རི་དེ་ར་གས་མ་རུ་ཨ་ནི་དེ་ལས་ལྡོག་སྟེ་ད་མོ་དི་བས་དེ་ད་དཔལ་འབྱོར་དམག་ད་ང་ཚོ་ཆབ་སྲིད་ག་ད་མི་འབོར་གང་ཅི་དང་ག་ད་བས་དེ་སྟོབས་ཆེ་བོ་དེ་རེད་ག་ད་རྒྱལ་ཁབ་ག་ད་གོ་རི་ར་ཆར་བ་འོ་དེ་འདྲའི་ག་ད་གོ་རི་གལ་ཆེ་བོ་ཨ་ནི་དེ་འདྲའི་ག་ད་བས་མིང་ཡོད་རྒྱུ་གོ་རི་ཅིག་ག་ད་པུ་ཏིན་ཐུག་ཡ་ཨ་ནི་པུ་ཏིན་ལ་བས་དེ་ད་ལག་པ་བཏང་ཟེར་བ་ཨ་ནི་པུ་ཏིན་ལ་མཐའ་མའི་དེ་བས་དེ་ཞེ་པོ་ནོར་ཟེར་དེ་ནོར་སྟངས་ད་པུ་ཏིན་འདྲ་བོ་ཆགས་ཟིན་པ་ན་ཨ་ནི་ད་ལྟ་དེ་ལ་བས་དེ་དེ་འདྲའི་ཁ་ལོ་ད་མི་སེར་ཁྲག་སྦྱོར་ཅིག་འདི་འདྲའི་ག་ད་བས་དེ། འགོ་ཁྲིད་ཅིག་ཡང་མ་ནི་པུ་ཏིན་གྱི་ལག་པ་དེ་རྦད་དེ་ཁྲག་གིས་ཀྱང་ཚེ་རྒྱ་ཚེ་ད་རྒྱུ་དེ་རེད་ད་འགོ་ཁྲིད་དུ་ཤར་བ་འོ་དེ་འདྲའི་འགོ་ཁྲིད་ལ་ཨ་ནི་རྦད་དེ་དེ་ཁ་ལོ་ང་ཚོ་ད་འཛམ་གླིང་ནང་ཡོད་རྒྱུ་ད་དམངས་གཙོ་རྦད་དེ་རྒྱལ་ཁབ་ཆེ་ཤོས་འགོ་ཁྲིད་ཁོ་ལ་མཐའ་མེད་ཟེར་བ་ཨ་ནི་ཁོ་ལ་ཕ་གང་ད་དེ་འདྲའི་རྦད་དེ་ལག་པ་བཏང་ཡ་དེ་ཞེ་པོ་ཞིག་ནོར་ར་རེད་ལ་འདི་ར་གང་ད་རྦད་ད་སྐྱོན་བརྗོད་ཞེ་པོ་ཞིག་ད་ཅིག་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བྱས་བྱས་ར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལེ་དེ་ད་མོ་དི་ཕ་ར་ཤི་ཡ་འགྲོ་ཡ་དེ་གང་ད་ཏིག་ཁ་ལོ་ད། ནུབ་ཕྱོགས་རྒྱལ་ཁབ་ནང་བརྩིས་གང་ལྟར་རྒྱལ་ཁབ་མང་པོ་གང་ལྟར་ལ་ཏིག་དད་པ་མེད་ཟེར་བ་ཨ་འདི་ག་ལ་ད་སྐྱོན་བརྗོད་ག་ལ་གང་འཚམ་ད་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་སླེབས་དོན་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཟེར་ཏེ་ད་ལེ་ཕ་མོ་དི་འགྲོ་ཡ་དེ་དང་ཨ་འདི་ད་ར་ཤི་ཡའི་ངང་དུ་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཨ་ནི་དམིགས་སུ་བཀར་ཅིག་ད་ཡུཀ་རེན་གྱི་དེ་རེད་སྤུ་གུ་སློབ་གྲྭ་ད་གཏོར་སྐྱོན་བཏང་དེ་བས་དེ་ད་སྟབས་ཞེ་བོ་ཞིག་ཁེལ་སོང་བ་ད་དེ་ཚེས་8་ལ་དེ་ད་ཨ་ནི་ག་ད་མོ་དི་འགྲོ་ཡ་ཉིན་མོ་ད་ག་ནང་ལ་ག་ད་བས་གཏོར་སྐྱོན་བཏང་ཨ་ནི་ག་ད་ཁེལ་བ་འོ་དེ་རེད་ག་ད་བས་ད་ཅིག་དེ་ཚེ་གི་རྒྱལ་པོ་ཨ་ནི་དེ་རེད་ག་ད་བས་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ལེ་དེ་ད་མོ་དི་ཕ་གང་ད་ར་ཤི་ཡར་འགྲོ་ཡ་དེ་གང་ད་རྒྱལ་ཁབ་མང་པོ་གི་སྐྱོན་བརྗོད་མང་པོ་གང་ད་ཏིག་ད་མ་བདེ་བའི་གང་ད་རྣམ་འགྱུར་ཅིག་གང་ད་ཅིག་བསྟན་བཞག་ནི་མ་བདེ་བའི་རྣམ་འགྱུར་བསྟན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ཨ་རི་ནས་འགོ་ཁྲིད་པའི་གང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ད་ནུབ་ཕྱོགས་རྒྱལ་ཁབ་ཙམ་མ་ཡིན་པ་གང་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་ཨ་ནི་ད་ལེ་དེ་ད་མོ་དི་ཕ་ར་ཤི་ཡར་འགྲོ་དང་ལ་ཞེ་པོ་ཞིག་ལྟ་དེ་ག་རེ་ལྟ་ཟེར་ན་ཨ་ནི་མོ་དི་ངོས་ནས་ད་ཕའི་པུ་ཏིན་ཐུག་བྱས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལ། སྐད་ཆ་ག་རེ་བཤད་རེད། ཞུ་བ་ནི་དེ་སྐད་ཆ་དེ་ར་ཤི་ཡ་ཡུཀ་རེན་ནང་ཁྱད་པར་ག་ཚོད་བཟོས་རེད་ཡ་མ་ག་ཚོད་ཐད་ཀར་པ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ད་དམག་དེ་དཀའ་ངལ་སེལ་གང་ལྟར་བས་ད་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་གཉིས་གང་ལྟར་ཞེ་པོ་ཞིག་ད་ལས་གང་ལྟར་ཅིག་ལྟ་དེར་བ་འོ་དེ་འདྲའི་ལྟ་ཡ་ཁྲིད་ནས་ཨ་ནི་ད་ལས་དེ་ལྟར་ཕ་མོ་དི་ར་ཤི་ཡ་འགྲོ་ར་ཤི་ཡ་འགྲོ་ཡ་ཙམ་མ་གང་ལྟར་བས་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ཐུག་སྐབས་སུ་ཨ་ནི་མོ་དི་གིས་ནི་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་ལས་ག་ལ་གང་འཚམ་སྐད་ཆ་གལ་ཆེ་སོང་ར་ཨ་ནི་སྐད་ཆ་ག་ལ་སྐད་ཆ་ཁ་ཤས་པ་དེ་ཐད་ཀར་འདྲ་བོ་ཞིག་གང་ལྟར་ཅིག་ལ་ཤར། ད་དེ་ཡང་དཔེར་ན་དང་པོ་ད་ལྟ་ང་ཚོ་ད་ལེ་དེ་ད་ར་ཤི་ཡའི་ངོས་ནས་ཚུར་དེ་ད་དེ་ཡུཀ་རེན་གྱི་ཁར་དང་དེ་སྤུ་གུ་སློབ་གྲྭ་དང་གཏོར་སྐྱོན་མང་པོ་དང་དེ་གཏོར་སྐྱོན་ནང་ལ་ཕལ་ཆེར་ཕན་ན་ད་གང་ལྟར་བསྡོམས་པའི་མི་ཕལ་ཆེར་40་ལ་བརྒལ་བ་ཤི་ཡོད་ཟེར་བ་ཨ་ནི་དེའི་ནང་ད་སྤུ་གུ་དེར་ཡོད་པའི་དེ་ནང་ད་པའི་གནས་ཚུལ་དེ་ཡང་ད་ཅིག་དེང་གི་འདུག་འོ་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་འདི་ད་མོ་དི་ངོས་ནས་ཐད་ཀར་ཕར་པུ་ཏིན་ལ་ད་བས་ད་ཁ་ལོ་ད་དེ་བསམ་ཚུལ་གི་སོ་ར་ཡང་མ་ཁ་ད་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་གང་ད་འཛམ་གླིང་ནང་ལ་ཡོད་རྒྱུ་དེར་ད་གོ་སྒྲིག་གི་སོ་ར་ཨ་ནི་མི་སུ་ཞིག་ཡིན་པ་དེར་ད་ང་ཚོ་མི་གི་དེར་གཞི་རྩའི་གི་ད་ང་ཚོ་གནས་བབ་དང་གཞི་རྩའི་གང་ད་བས་ད་ང་ཚོ་ཁ་ལོ་ད་དེ་དཀའ་ངལ་ལ་དེར་བསམ་བློ་བཏང་མཁན་ཞིག་ཡིན་པ་ན་ཨ་ནི་ད་གང་ད་བས་ སྤུ་གུ་ཤི་འགྲོ་ཡ་ཟེར་བ། ཨ་ནི་ཕ་ད་དེ་འདྲས་ཀྱི་རྙོག་དྲ་སྐབས་སུ་གང་ལྟར་སྤུ་གུ་དཀའ་ངལ་འཕྲད་དེ་འདྲ་ཡོང་བ་ན་ཨ་ནི་དེ་རྦད་དེ་ཞེ་པོ་ཐབས་སྐྱོ་དང་ཨ་ནི་དེ་རྦད་དེ་ཞེ་པོ་ཞིག་ད་འགྲིག་གི་མེད་པའི་དེ་གང་ལྟར་པའི་སྐད་ཆ་ཨ་ནི་པུ་ཏིན་གྱི་ཁ་ཚ་དེ་མོ་དི་གི་ནི་ཐད་ཀར་གང་ལྟར་པ་པུ་ཏིན་ལ་གང་ལྟར་ཅིག་ལ་བྱ་རོ་བ། འོ་ད་དེ་གི་ལ་གི་རྡོག་རྡོག་ཐུག་ས་གང་ལྟར་ད་དེ་ད་ཁ་སང་ད་ཚེས་8་ཀྱི་ཉིན་ད་ལ་ར་ཤི་ཡ་ནས་ཚུར་དེ་ཡུཀ་རེན་གང་ལྟར་སྤུ་གུ་སློབ་གྲྭ་གང་ལྟར་གཏོར་སྐྱོན་བཏང་རོ་བ། འོ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་ད་དེ་མོ་དི་གི་ནི་ཐད་ཀར་གང་ལྟར་པུ་ཏིན་ལ་དེ་གང་ལྟར་པའི་སྐད་ཆ་བཤད་རོ་བ། འོ་དེ་ཤུགས་རྡོག་རྡོག་གང་ལྟར་དེ་གང་ལྟར་པ་པུ་ཏིན་ལ་གང་ལྟར་པའི་སྐྱོན་བརྗོད་བྱེད་ཀྱི་ཟེར་རོ། ཡང་མ་དེའི་གང་ལྟར་བྱེད་སྟངས་དེ་གང་ལྟར་དེ་པུ་ཏིན་གྱི་འགྲིག་མེད་པ་གང་ལྟར་གསལ་བོ་གསལ་རྐྱང་དང་མོ་དི་གི་ནི་གང་ལྟར་ཅིག་བསྟན་ཕྱིར། ད་དེ་ཡང་དཔེར་ན་མོ་དི་གི་ལབ་སྟངས་དེ་ད་གང་ལྟར་རྦད་དེ་མོ་དི་གི་ད་ལྟ་པུ་ཏིན་འགྲོ་དེ་གང་ལྟར་ཁོ་རང་གི་གྲོགས་པོ་ཅིག་ལ་གྲོགས་པོའི་ངོ་བོའི་ཐོག་ནས་གང་ལྟར་ད་དེ་རྦད་དེ་སྐད་ཆ་དེ་ཕར་བཤད་ཀྱི་རྡོག་རྡོག་བྱས་ན་རྦད་དེ་ད་རེ་སྐུལ་ཟེར་བ་ཡང་མ་ད་བསླབ་བྱ་ཟེར་བ་རྒྱག་གི་ཡོད་དེ་གང་ལྟར་རྦད་གང་ལྟར་ད་རྣམ་འགྱུར་ད་ལྟ་མོ་དི་གི་ནི་གང་ལྟར་ཅིག་བསྟན་ཕྱིར་བ། འོ་དེ་ཤུགས་ལ་གང་ལྟར་ད་རྡོག་རྡོག་ད་ལྟ་དེ་ལ་མོ་དི་གི་ནི་ད་ཕ་ར་ཤི་ཡ་ཡང་ར་ཤི་ཡ་སྲིད་འཛིན་པུ་ཏིན་མཉམ་དུ་གང་ལྟར་འབྲེལ་བ་བཞག་སྟངས་དེ་ད་སྟོབས་ཆེན་རྒྱལ་ཁབ་གང་ལྟར་འགོ་ཁྲིད་ཀྱི་ཕར་འབྲེལ་བ་བཞག་ནང་ལྟར་ཡང་མ་ན་གང་ལྟར་ད་དེ་ཁ་ལོ་གཅིག་ལ་གཏན་མེད་ཀྱི་ཐོག་ནས་གང་ལྟར་ཕར་ཅིག་བྱེད་ཀྱི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་གང་ལྟར་དེ་མཉམ་དུ་གང་ལྟར་དེ་མོ་དི་གི་ནི་ཨ་ནི་སྤུ་གུ་དང་འབྲེལ་ཡོད་དོན་གང་ལྟར་བས་ད་དེ་པུ་ཏིན་ལ་སྐད་ཆ་དེ་བཤད་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་དཔེར་ན་ང་ཚོ་གང་ལྟར་དེ། ད་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་གང་ལྟར་ད་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་ཀྱི་དམག་དེ་གང་མགྱོགས་མགྱོགས་གང་ལྟར་བས་དེ་མཇུག་སྒྲིལ་གྱི་ཟེར་བ། དེ་མཇུག་སྒྲིལ་དེ་གང་ལྟར་ད་གང་ལྟར་བས་ར་ཤི་ཡས་ཅིག་ཤུགས་ཤིག་རྒྱག་གི་ཟེར་བ། ཨ་ནི་ཤུགས་རྒྱག་སྟངས་དེ་གང་ལྟར་བས་དེ་ད་སྐད་ཆ་བཤད་དགོས་རེད་དོ། དེ་གང་ལྟར་བས་མོ་དི་ངོས་ནས་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱ་རུ། ད་དེ་ཡང་དཔེར་ན་མོ་དི་དེའི་བཤད་སྟངས་དེ་ད་གང་ལྟར། ད་ལྟ་ང་ཚོ་ཡོང་བཞིན་པའི་ད་ང་ཚོ་མི་རབས་གསར་བ་ཚོ་ལ་རྦད་དེ་ད་ཞི་བདེ་གི་འཛམ་གླིང་ཅིག་དང་ཨ་ནི་ཞི་བ་གི་དེ་རང་ད་རྦད་ད་ཅིག་ཁ་ད་མི་ཚེ་འདྲ་བོ་ཅིག་གང་ལྟར་ཅིག་དགོས་ཀྱི་ཡོད་ཟེར་བ། དགོས་ཀྱི་ཡོད་ཟེར་བ། འོ་དེ་དགོས་ཡ་ལ་ཨ་ནི་ད་གང་ལྟར་ད་ལྟ་འཛམ་གླིང་འགོ་ཁྲིད་ནས་འགོ་ཁྲིད་བཟུང་བའི་ནས་ད་གང་ལྟར་དེ་འདྲ་བོ་ཅིག་གང་ལྟར་ཡོང་ཐུབ་པ་གང་ལྟར་ཅིག་བྱེད་དགོས་ཟེར་བ། འོ་དེ་བྱེད་དགོས་པ་ནང་ལྟར་གྱི་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཡང་ད་ཞི་བའི་ཐོག་ནས་ད་ལྟ་སེལ་དགོས་ཟེར། དེ་མ་གཏོགས་གང་ལྟར་ད་དམག་སའི་ནང་དེར་དཀའ་ངལ་སེལ་ཡང་མ་དེར་ད་ང་ཚོ་མེ་མདའ་དང་ད་ང་ཚོ་ག་རེ་ཟེར་དེ་རེད། མེ་སྒྱོགས་ཨ་ནི་མེ་ཤུགས་འཕུར་མདའ་ཁུར་བྱས་དེ་རེད་གང་ལྟར་པའི་དཀའ་ངལ་སེལ་དེ་རེད་གང་ལྟར་ད་ཐབས་ལམ་ཞིག་བཙལ་ཐུབ་ཡ་ཡ་མ་རེད་ཟེར། ད་དེ་རེད་གང་ལྟར་མོ་དི་གི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལ་ཆ་ནི་ད་དེ་གི་ལབ་སྟངས་དེ་ད་སྔོན་མ་ད་དེ་2022་བར་2023་སྐབས་སང་ཚོ་དེ་ག་རེ་ཟེར་ད་ཨེ་ཤི་ཡའི་དཀྱིལ་མའི་རྒྱལ་ཁབ་ད་ཨུ་སི་པ་ཀི་སི་ཐན་ནང་ལ་མོ་དི་དང་པུ་ཏིན་གཉིས་ཀྱི་གང་ལྟར་ཐེངས་མ་ཞིག་ཐུག་ཡིན་པ། འོ་དེའི་སྐབས་སུ་མོ་དི་ངོས་ནས་ཐད་ཀར་ཡང་པུ་ཏིན་ལ་དེ་ལབ་ཡིན་པ། ག་ལ་ཟེར་ན་ད་གང་ལྟར་ད་ལྟ་གི་དུས་རབས་དེ་དམག་གི་དུས་རབས་དེ་ལ་མ་རེད་ཟེར། ད་པུ་ཏིན་མོ་དི་གང་ལྟར་ཅིག་ལབ་ཡིན། དེ་ལབ་ཡ་ཙམ་མ་དེའི་སྐད་ཆ་དེ་དེའི་སྐབས་དེའི་སྐད་ཆ་དེ་དེའི་སྐབས་སུ་གསར་ཁང་མང་པོ་ནས་དེ་ཟེར་བ་ག་ལ་གང་འཚམ་ག་དེ་སྐད་གྲགས་རོགས་ཅིག་ཆགས་ཡིན་པ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟ་ད་མོ་དི་ཁེ་ནས་ཨ་ནི་པུ་ཏིན་ལ་གང་ལྟར་ཅིག་ལབ་བྱ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་མོ་དི་གི་སྐད་ཆ་བཤད་སྟངས་མོ་དི་གང་ལྟར་ཕེ་ད་ཅིག་ད་ར་ཤི་ཡ་སྲིད་འཛིན་པུ་ཏིན་འབྲེལ་བ་ཞིག་དང་རུ་བ། འོ་དེ་ག་ལ་གང་ལྟར་ད་རང་དབང་ཞིག་ཐོག་ནས་གང་ལྟར་ཅིག་འབྲེལ་བ་བྱེད་ཟེར་བ། ཡང་མ་ནི་ད་གང་ལྟར་ད་ལྟ་རང་གི་འཛམ་གླིང་རྒྱལ་སྤྱི་དང་ཨ་ནི་རྒྱལ་སྤྱིའི་གང་ལྟར་ད་ཕེ་དཀའ་ངལ་ཞིག་གང་ལ་ད་རྒྱ་གར་དང་རྒྱ་གར་སྲིད་བློན་མོ་དི་གང་ལྟར་ཕེ་འགན་ཞིག་འཁུར་དགོས་དེ་གང་ལྟར་ད་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་བྱ་རུ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ། ད་ལྟ་ཁ་སང་མོ་དི་དང་པོ་ད་ར་ཤི་ཡ་ལ་འགྲོ་ཡ་ཡིན་པའི་སྐབས་སུ་ཡང་མིན་ན་ར་ཤི་ཡ་ལ་འགྲོ་ཡི་སྐབས་སུ་ད་ལྟ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ད་དེའི་སྒང་ལ་རྦད་དེ་ད་ལྟ་ཡ་ཟེར་ར། ཨ་ནི་ལྟ་ཡ་ཙམ་མ་ཡིན་པ་ད་མོ་དི་ལ་ཞེ་པོ་ཞིག་ལ་རྦད་ད་ཅིག་བཀར་གྱི་ཡོད་ཟེར་ར། ཡང་ན་མོ་དི་ལ་གང་ལྟར་རྦད་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཞེ་པོ་ཅིག་ཞུས། ད་ལྟ་དེ་རེ་སྐུལ་དང་ད་ལྟ་དེ་མོ་དི་གི་ད་ལས་པུ་ཏིན་བཀར་གྱི་ཡོད་ཟེར་ར། ཨ་ནི་པུ་ཏིན་ལ་ཞེ་པོ་ཞིག་གང་ལྟར་རྦད་ཅིག་ལབ་ཀྱི་ཡོད། དེ་རང་ད་རྦད། ད་བསམ་ཚུལ་སོགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་སོང་། འོ་དེ་སླེབས་སྐབས་སུ་ད་ཕ་གི་ནང་ད་ར་ཤི་ཡ་གི་ད་མོ་དི་གདན་འདྲེན་ཞུ་དང་མོ་དི་ལ་གང་ལྟར་ཕེབས་བསུ་ཞུ་དང་ལྟ་ཡི་སྐབས་སུ་ད་མོ་དི་གི་ནས་ད་རྦད་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་གང་ལྟར་རྦད་ཅིག་བཤད་པ་ནང་ལྟར་གི་ཅིག་ཕལ་ཆེར་ཅིག་ལབ་ན་འགྲིག་གི་མེད་ཟེར་བ། ཨ་ནི་ཕལ་ཆེར་དེ་ལབ་ཐུབ་ས་མ་རེད་ལ། དེ་གང་ལྟར་རྦད་གནས་སྟངས་ཤིག་ཁ་སང་ཐོག་སླེབས་སོང་བ་རེད། ད་དཔེར་ན་དེའི་སྐབས་སུ་ད་ར་ཤི་ཡ་གི་ནས་ད་རྦད་དེ་མོ་དི་ར་ཤི་ཡ་ལ་ཡོང་སྟངས་དེ་དེའི་ཐོག་ནས་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ལན་ག་རེ་ཟ་རྦད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དེ་ཕྲག་དོག་ཟ་གི་ལ་ནི་དེ་རིང་ག་ད་ཕེ་སྐད་ཆ་བཤད་རེད་བ། འོ་དེ་བཤད་སྟངས་ལྟ་སྐབས་སུ་ད་ལན་མོ་དི་ཞེ་དྲག་ཅིག་ད་ལབ་ཐུབ་པའི་ཁག་པོ་ཡིན་པའི་བཟོ་འདྲ་ཨ་ཅིག་ལབ་ཐུབ་ཀྱི་མེད་ཡོད་ཟེར། དེ་རིང་ག་ད་ཕེ་ད་གནས་སྟངས་དེ་ཅིག་བྱུང་རེད་ན་དེ་བྱུང་བ་ནང་ད་གི་དེ་འདྲ་རང་ད་ག་རེ་མི་འདུག་དེ་ལ་ལྡོག་དེ་ག་ད་མོ་དི་ངོས་ནས་ད་བཤད་གལ་དུ་ཐད་ཀར་དུ་བཤད་ཚར་འདུག་བ། ད་དེ་བཤད་རྒྱུ་དང་རྡོག་རྡོག་བྱས་ན་ཡང་ནུབ་ཕྱོགས་རྒྱལ་ཁབ་གནོན་ཤུགས་དང་ནུབ་ཕྱོགས་རྒྱལ་ཁབ་ད་ཕེ་ད་ཅིག་བཙིར་ནས་དེ་རེད་ད། ལབ་རྒྱུ་དེར་ཕལ་ཆེར་ཅིག་མ་ཡིན་པ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་རྒྱ་གར་ཁོ་རང་གི་ཁེ་བཟང་དང་ཡང་མར་རྒྱ་གར་ཁོ་རང་གང་ལྟར་ད་དཔེ་ཁ་ལོ་ད་དེ་འདྲའི་ཆབ་སྲིད་ཀྱི་ལངས་ཕྱོགས་དང་གང་ལྟར་དཔལ་འབྱོར་གྱི་གནས་བབ་ཅིག་དྲན་ནི་ཨ་ནི་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་ཡོད་དེ་ད་གསལ་བོ་གསལ་རྐྱང་རེད་བ། ནི་དེ་སྐད་ཆ་དེ་བཤད་ཡོད་སྐབས་སུ་གང་ལྟར་ད་དེ་སུ་གང་ཞིག་གནོན་ཤུགས་དང་སུ་གང་ཞིག་གང་ལྟར་དཔེ་ཅིག་ད་བཙིར་ཉན་མེད་པའི་ཐོག་ནས་གང་ལྟར་རང་དབང་གི་ཐོག་ནས་ཅིག་གང་ལྟར་ལབ་ཀྱི་ཡོད་དེ་གང་ལྟར་ ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་ནི་དཔེར་ན་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་ལ་དེ་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཡང་དེ་ཟེར་ན་ཕ་ནུབ་ཕྱོགས་རྒྱལ་ཁབ་ལ་ཕ་དེ་ད་ཀ་རེ་ཟེར་བ་ཕ་ནུབ་ཕྱོགས་རྒྱལ་ཁབ་ལ་དེ་ཟེར་ཡང་ཕ་ཁ་ལོ་དེ་ད་ཅིག་ལན་ཟེར་བ་སྤྲད་ཡ་ཤི་ད་མོ་དི་ངོས་ནས་སྐད་ཆ་ག་རེ་ད་དེ། ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་རྒྱ་གར་གྱིས་ནས་ར་ཤི་ཡ་སྣུམ་མང་པོ་ཞེ་པོ་ཞིག་ཉོས་རེད། ད་སྣུམ་དང་གེ་སི་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཉོས་པ་འོ་དེ་ཉོ་ཡ་དེ་སྒང་ལ་ད་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་རྒྱ་གར་ལ་སྐྱོན་བརྗོད་ཞེ་པོ་བྱས་ཟེར་བ། རྒྱ་གར་ལ་ད་བས་ད་ཅིག་ག་ད་དཀའ་ངལ་ཞིག་སྤྲད་དེ་གང་ལྟར་བས་རྣམ་འགྱུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་ཡིན་པ་འོ་དེ་འདྲ་བསྟན་ལ་ད་དེ། ད་ལན་ད་མོ་དི་ངོས་ནས་ད་དེ་བས་ལབ་ཀྱི་འདུག་གང་ལྟར་ད་བས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་སྟེ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་གི་ནང་ལ་སྣུམ་དང་གེ་སི་དཀའ་ངལ་དེ་མང་པོ་ཞེ་པོ་ཞིག་གང་ལྟར་འཕྲད་རེད་བ། འོ་དེ་འཕྲད་པའི་སྐབས་སུ་ཨ་ནི་ད་ང་ཚོ་རྒྱ་གར་དང་ཁྱེད་ཚོ་ར་ཤི་ཡ་གཉིས་མཉམ་རུབ་ཀྱི་ལས་ཀ་བྱས་རྗེས་ཨ་ནི་དེའི་དཀའ་ངལ་དེ་སེལ་ཐུབ་པའི་བཟོ་འདྲ་ཡང་མ་དེའི་དཀའ་ངལ་བས་དེ་ཞེ་པོ་རྙོག་དྲ་དེ་བས་དེ་ཏིག་ཙམ་ད་ལྷིང་འཇགས་ཐོག་ཅིག་བཟོས་ཡིན་པ་ལབ་ནས་དེ་གང་ལྟར་བས་སྐད་ཆ་གང་ལྟར་ད་མོ་དི་བཤད་རེད་བ། འོ་དེ་ཤུགས་ལ་ད་དུང་གང་ལྟར་ད། རྒྱ་གར་གྱིས་ར་ཤི་ཡའི་སྣུམ་ཉོ་བའི་ཐད་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཁྲོམ་ར་ཞིག་ཏུ་ཉོས་ཡོད་ཟེར་བ། ཡང་མ་དེ་འགྲིག་གི་ཡོད་ཟེར་བ། ཨ་ནི་དེ་འགྲིག་ག་ཙམ་མ་ཡིན་པ་དེ་གི་ལང་ད་བས་སྐྱོན་བརྗོད་བྱེད་མཁན་ལ་དེ་གི་ལང་ད་བས་མ་བདེ་བ་རྣམ་འགྱུར་བསྟན་མཁན་ཚང་མ་གང་ལྟར་ད་ནོར་ཡོད་དེ་ལང་ད་བས་རྣམ་འགྱུར་གང་ལྟར་མོ་དི་ངོས་ནས་གང་ལྟར་ཅིག་བསྟན་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་ད་ཟེར་ལ་རྒྱ་གར་གྱི་ད་ལངས་ཕྱོགས་དང་ད་རྒྱ་གར་སྲིད་བློན་མོ་དི་གི་ལངས་ཕྱོགས་དེ་ད་ག་ལ་གང་འཚམ་ད་ཅིག་སྔར་ལོ་རྒྱུས་དང་མ་འདྲ་བ་དེ་གང་ལྟར་ད། འབུར་དུ་ཐོན་གྱི་ཟེར་བ་ཡང་མ་ཏིས་གང་ལྟར་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་སྤྱི་བཏང་ད་ལན་ད་མོ་དི་ངོས་ནས་ར་ཤི་ཡ་ལ་ཞེ་པོ་ཞིག་ད་བས་ཐད་ཀར་ད་ལབ་ད་མ་ལབ་ཡ་རེད་བ། ད་དཔེར་ན་ད་ཁ་སང་ཁ་གསལ་དེ་ད་ཁ་སང་པུ་ཏིན་གྱི་གདན་འདྲེན་ཞུ་སྟངས་པུ་ཏིན་གྱི་ད་ཁོ་རང་གི་སྡོད་ཁང་ནང་ལ་ཕེབས་ད་ཕེབས་བསུ་ཞུ་གང་ལྟར་ཁ་ལག་སྤྲད་ཟེར་བ། ཁ་སང་ཚོ་དེ་དགོང་ཟས་ཟ་ཡ་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་ད་པུ་ཏིན་དང་ད་མོ་དི་ཐད་ཀར་གང་ལྟར་བས་ད་ཅིག་ཁོ་གཉིས་ཕན་ཚུན་བར་གྲོས་བསྡུར་བྱས་ཏེ་གང་ལྟར་འགོ་ཚུགས་རེད་བ། འོ་དེ་གྲོས་བསྡུར་བྱས་འགོ་མ་ཚུགས་སྔོན་ལ་ཨ་ནི་བས་མོ་དི་ལ་དེ་རེད་ད་ར་ཤི་ཡ་དེ་རེད་ག་ལ་ང་ཚོ་གཟེངས་རྟགས་གལ་ཆེ་བོ་ཞིག་སྤྲད་འདུག་བ། འདི་གི་གཟེངས་རྟགས་དང་དཔེར་ན་ང་ཚོ་ག་ཚད་དེ་ད་སྔོན་མ་ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་དེ་ར་ཤི་ཡ་ལ་འགྲོ་དགོས་དུས་སྐབས་སུ་ད་ཞི་ཅིན་ཕིང་ལ་ད་སྤྲད་རེད་བ། འོ་དེ་ན་ད་ད་ལན་མོ་དི་ལ་སྤྲད་འདུག་དེ་ཤུགས་ལ་ར་ཤི་ཡའི་ངོས་ནས་ད་ཕར་རྒྱ་ནག་ལ་འབྲེལ་བ་བཞག་སྟངས་ནང་ད་གི་རྒྱ་གར་མཉམ་དུ་བཞག་གི་ཡོད་ཟེར་བ། ཡང་མིན་ན་ར་ཤི་ཡའི་ངོས་ནས་ཕར་རྒྱ་ནག་གི་ར་ཤི་ཡ་རྒྱ་ནག་གཉིས་བར་གྱི་འབྲེལ་བ་དང་དེ་བས་ཅིག་བརྩི་སྟངས་བྱེད་རོགས་འོ་དེ་གཅིག་པ་གཅིག་རྐྱང་རྒྱ་གར་གྱི་དེ་ལ་བརྩི་གི་ཡོད་དེ་ད་གསལ་བོ་གསལ་བོ་ཆགས་འདུག་འོ་དེ་གནད་འགག་གཅིག་བྱས་ཏེ་ཞིག་དང་རྒྱ་གར་ཏིག་ཙམ་ཕར་ར་ཤི་ཡ་མཉམ་དུ་ཉེ་བོ་བྱེད་ཀྱི་སོང་ན་ཏིག་ཙམ་ར་ཤི་ཡའི་བར་ལ་ག་ད་གཉེན་དགེ་བསྙེན་འདྲ་བོ་ཅིག་ཡར་བལྟས་ན་དེ་འདྲ་རང་ད་གལ་ཅིག་བྱས་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྒྱ་གར་ཁོ་རང་ཡིན་ད་དེ་རེད་སྲིད་ཇུས་ཅིག་ག་ནས་ག་ད་ཅིག་ལངས་ཀྱི་ཡོད་དེ་རེད་ག་ད་པས་ད་ད་ལས་ཁ་རོག་ད་ཅིག་རྣམ་འགྱུར་ཚོ་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་བསྟན་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་ད་ད་ལན་དེ་འདྲ་མོ་དི་ཕར་ར་ཤི་ཡ་ལ་འགྲོ་ཡ་དེ་གི་ཆེད་ནི་ཁ་ང་ཚོ་ཁ་ལོ་ད་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་ཅིག་ཕོག་ཡ་དེ་རེད་ལས་ཀ་ཅིག་བྱས་མེད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕར་ད་ར་ཤི་ཡ་ལ་ཞེ་དྲག་ཅིག་གང་ལྟར་ཡང་བས་དེ་ད་དཀའ་ངལ་ཞིག་སྤྲད་མེད་དེ་རེད། གང་ལྟར་དཀྱིལ་མ་ཅིག་ལ་དེ་རེད་གང་ལྟར་བས་ད་ཅིག་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་ད་དེ་གི་བྱེད་སྟངས་ཡང་ཕྱོགས་གཞན་མ་ལྟ་ན་ཡང་དེ་ག་ལ་གང་འཚམ་ཁ་ལོ་ད་དེ། སྲིད་ཇུས་འཛིན་སྟངས་སྒང་ནས་སྤྱང་པོ་འདྲ་བོ་ཞིག་ཡང་མ་ཏིག་གང་ལྟར་ད་དེ་ལམ་པ་དང་མ་སོང་ན་ད་དེ་འགྲིག་ག་ཅང་ལ་འགྲོ་གི་ཡོད་ས་རེད། གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་རོ། ད་དེ་ང་ཚོ་ཁ་ཚ་དེ་ད་ལྟ་ཚེ་ལ་ད་རྒྱ་གར་དང་ར་ཤི་ཡ་དེ་ཞེ་པོ་ཉེ་བོ་ཆགས། དེ་དཀྱིལ་མ་ནས་རྦད་དེ་རྒྱ་གར་ངོས་ནས་རྦད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཡ་མེད་བཏང་ཐུབ་ཡ་ད་ཡ་མ་རུ་བ། ད་དེ་ཡང་དཔེར་ན་སྤྱི་བཏང་ད་ལྟ་དང་པོ་ད་ངས་དཔེ་ད་ལྟ་ཁ་ཚ་དེ། བརྙན་ཐུང་ནང་ལ་ད་ལྟ་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་སྒང་ལ་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ངས་བརྙན་ཐུང་ཟེར་མཁན་ཁ་ཤས་ངོས་ནས་མཆན་ག་རེ་ཟེར་ད་རྦད་དེ་རྒྱ་གར་ལ་ནུབ་ཕྱོགས་རྒྱལ་ཁབ་དགོས་ཀྱི་མེད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་རྦད་རྒྱ་གར་ལ་ད་རྦད་དེ་ར་ཤི་ཡ་དེ་ཞེ་པོ་གལ་ཆེ་བོ་མི་གང་ད་རྦད་སྐད་ཆ་བཤད་ད་བཤད་འདུག་བ། རེད་བ། ཡིན་ན་དེ་འདྲ་རང་ད་ཆགས་ཀྱི་ཡོད་མ་ད། ད་ལྟ་ཚེ་ལ་རྒྱ་གར་འདྲ་བོ་ལ་ཆ་མཚོན་པ་ན་ཨ་རི་དེ་ཧང་སང་གལ་ཆེ་བོ་ཆགས་ཏེ། ད་ཨ་རི་དང་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་དབྱིན་ཇིའི་སྐད་ནང་མ་སོང་ན་སི་ཊ་ཊི་ཇིག་འདི་རེད། ང་ཚོ་ཁ་ཚ་དེ་རི་ལེ་ཤན་ཤིབ་སི་ཊ་ཊི་ཇིག་རི་ལེ་ཤན་ཤིབ་སྐབས་སུ་འཐབ་ཇུས་རང་བཞིན་གྱི་ད་འབྲེལ་བ་ཆགས། འཐབ་ཇུས་རང་བཞིན་འབྲེལ་བ་ལབ་སྐབས་སུ་རྒྱ་གར་ལ་རྦད་དེ་ཛ་དྲག་གི་དཀའ་ངལ་དང་ཡོང་སྐབས་སུ་ཛ་དྲག་ག་ད་བས་ད་ཅིག་ད་ང་ཚོ་དམག་འདྲ་ཤོར་སྐབས་སུ་ཨ་ནི་རོགས་པ་ཡག་ཤོས་དེ་ད་ཨ་རི་བྱེད་ཐུབ་པའི་དེ་རིང་ད་བས་ཁྱད་པར་ཞིག་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ། ད་ཨ་རི་གི་དེར་མཚོན་ཆ་ཡར་ཐོན་ཅན་དེ་ཚོ་ཨ་ནི་ཨ་རི་གི་དེར་ད་ང་ཚོ་ད་དམག་དང་འབྲེལ་བའི་ག་ད་འཕྲུལ་ཆས་ཀྱི་དེར་ད་ག་ད་ཡར་ཐོན་ཅན་མང་པོ་རེད་བ། འོ་དེ་ཚོ་ད་ལྟ་དེ་ལ་རྒྱ་གར་ལ་ཡིན་གཅིག་མཁན་ཞིག་དགོས་ཀྱི་ཡོད་རེད། ད་དེ་ཡང་སྤྱི་བཏང་ཚོ་ད་ལྟ་དེ་རྒྱ་གར་གྱི་མཚོན་ཆ་ག་ནས་60%་ཙམ་སྤྱི་བཏང་ར་ཤི་ཡ་ནས་ཉོ་ཉོ་དེ་ན་ད་ད་ལྟ་དེ་ལ་དཔེ་དེ་ཁ་སང་ཚོ་དེ། ཨ་རི་དེ་ཞེ་པོ་གལ་ཆེ་རེད། ད་ཁ་སང་དེ་ད་ར་ད་ལྟ་དཔེར་ན་ད་ལྟ་ཟེར་ལ་ད་ང་ཚོ་ད་ལྟ་རང་དཔེ་ཆ་བཞག་ན་རྒྱ་གར་དང་རྒྱ་མི་གཉིས་དེ་ད་ས་མཚམས་ནང་ལ་དམག་ཆུང་ཆུང་ཤོར་བ་ཡིན་ན་ཨ་ནི་དེའི་སྐབས་སུ་ར་ཤི་ཡས་ངོས་ནས་རྒྱ་གར་ལ་རོགས་པ་བྱེད་ཐུབ་ས་རེད། ད་སྤྱིར་བཏང་ཁོ་གཉིས་ལོ་རྒྱུས་སྒང་ནས་ད་ཞེ་པོ་འཆམ་པོ་དང་ཞེ་པོ་ཅིག་ འབྲེལ་བ་ཡག་པོ་ཡར་དེ་ནས་ད་ད་ལྟ་རང་གི་གནས་སྟངས་གནས་བབ་ལ་གཞི་བཞག་ན་ར་ཤི་ཡས་རྒྱ་གར་ལ་རོགས་པ་ག་བ་བྱེད་འདོད་རེད། ད་དེ་སྐབས་སུ་ར་ཤི་ཡས་དཀྱིལ་མ་ལ་མ་བལྟས་རང་བལྟས་ཆགས་ཡོད། ད་དེ་ག་རེ་ཟེར་ན། ད་ལྟ་འདི་ལ་ར་ཤི་ཡ་རོགས་བྱས་ན་རྦད་དེ་རྒྱ་མི་ལ་ཞེ་པོ་བརྟེན་བསྡད་རོགས། རྒྱ་མི་ལ་ཞེ་པོ་ཆགས་ན་ཕར་བརྙས་བསྡད་རོགས། འོ་དེ་འདྲའི་སྐབས་སུ་རྒྱ་མི་ལ་ཕར་མ་དགའ་བ་དང་རྒྱ་མི་ལ་ད་ཕར་རྙོག་དྲ་ཞིག་བཟོ་ཐུབ་པའི་ཞེ་པོ་ཁག་པོ་ཆགས་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་རྒྱ་གར་ལ་སུས་རོགས་པ་བྱེད་ལེ་རེད། ད་དེ་ཡང་ད་ལྟ་དེ་ལ་དམག་སྒང་ནས་ཆ་བཞག་ན་རྒྱ་གར་དང་རྒྱ་མི་གཉིས་དེ་ག་ལ་གང་འཚམ་ཧེ་བག་ཆེ་ཤོར་ཏེ། ད་སྤྱིར་བཏང་ས་མཚམས་ནང་ལ་ཕྱོགས་གཉིས་ཆ་གི་དམག་མི་ཞེ་པོ་རེད་ཟེར་བ། ཕྱོགས་གཉིས་ཆ་གི་གྲ་སྒྲིག་ཞེ་པོ་བྱས་རེད། དེ་ནས་ད་གང་ལྟར། ད་ང་ཚོ་ཁ་ལོ་ད་དམག་གི་སྒང་ལ་འགྲོ་སོང་བཏང་མཚོན་ཆ་ཨ་ནི་དེ་ཙམ་མ་ཡིན་པ་ཧ་ད་ང་ཚོ་དམག་དང་འབྲེལ་གཞུང་ལམ་དང་ད་ཅིག་ཡོ་བྱད་མང་པོ་རེད་བ། འོ་དེ་ཚོ་ཚང་མ་ཅིག་བསྡུར་བ་བསྡུར་ག་འགྲོ་ན་རྦད་དེ་ཞེ་པོ་ཧེ་བག་ཤོར། རྦད་དེ་རྒྱ་མི་དེ་ན་ཏིག་སྟོབས་ཆེ་རེད་བ། འོ་དེ་འདྲའི་སྐབས་སུ་ད་རྒྱ་གར་ལ་སུ་གི་རོགས་པ་བྱེད་ཟེར་ན་ཨ་རི་མ་གཏོགས་རོགས་པ་བྱེད་ཐུབ་མ་རེད། ད་དེ་ཡང་དཔེར་ན་ར་ཤི་ཡ་ད་དང་པོ་རོགས་པ་བྱས་ཤག་ད་དེ་ག་རེ་ཟ། རྒྱ་གར་ཁོ་རང་གིས་དེ་རེད་ད་པེ་ཤག་ཚང་མ་སྤྲད་ཆེད་དུ་དེ་རེད་ད་ར་ཤི་ཡ་ལ་མངགས་ཆོག་མཚོན་ཆ་ཁ་ཤས་ད་ར་ཤི་ཡ་རྒྱ་གར་ལ་སྤྲད་ཐུབ་ཡོད་མ་རེད་བ། ད་དཔེར་ན་ང་ཚོ་ག་རེ་ཟ་དེ་ད་ར་ཤི་ཡ་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་S-400་དེ་ཚོ་ར་ཤི་ཡ་གིས་ད་རུང་རྒྱ་གར་ལ་ད་སྤྲད་ཐུབ་ཡོད་མ་རེད། ད་སྤྱིར་བཏང་དེ་གི་པེ་ཤག་དང་ཚོ་ཚང་མ་སྤྲད་ཚར་ཡོད། དེ་ནས་ད་རུང་དུ་ག་ད་སྤྲད་ཐུབ་མི་འདུག་ག་ཟེར་ན་ད་ར་ཤི་ཡ་ཁོ་རང་མཚོན་ཆ་འདང་མེད་ཟེར་བ། ཨ་ནི་ཁོ་རང་ག་ད་དམག་ལ་བྱས་ན་དཀའ་ངལ་ཅིག་འཕྲད་རེད་བ། འོ་དེ་འདྲའི་ག་ད་གནས་བབ་ཅིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ཨ་རི་ལ་ག་ད་རྒྱ་གར་ལ་ཨ་རི་དེ་ཞེ་པོ་དགོས་ཀྱི་ཡོད། ད་དེ་དཔེར་ན་སྒེར་བ་ཙམ་མ་ཡིན་པ། འདི་ན་ནིང་དུ་བ། རྒྱ་གར་གྱི་སྲིད་བློན་མོ་དི་ཕར་ཨ་རི་ལ་འགྲོ་བའི་སྐབས་སུ་གང་ལྟར་ཕེབས་ན་ལ་རྒྱ་གར་དང་ཨ་རི་གཉིས་བར་ལ་དམག་དང་མཚོན་ཆ་ཐོག་ནས་གང་ལྟར་ཕེབས་ད་དེ་ག་རེ་ཟ། ང་ཚོ་གྲོས་ཆོད་མང་པོ་བཞག་ཚར་སོང་། ད་དེ་དཔེར་ན་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རེད་ད། ད་ལྟ་ང་ཚོ་མི་མེད་གནམ་གྲུ་ཏིག་ཡར་ཐོན་བྱས་ག་ལ་གང་འཚམ་ཞིག་རྒྱ་གར་གྱིས་ཉོ་ཡ་ཡིན་པ་ཚང་མ་གཏན་འཁེལ་ཡོད་ཆགས་སོང་། དེ་ཙམ་མ་ཡིན་པ་ད་ཨ་རི་གི་དེར་དམག་གི་གནམ་གྲུ་དེ་ལ་ད་རྒྱ་གར་ཉོ་ཡ་ཡིན་པའི་གཏན་འཁེལ་སོང་རེད་བ། འོ་དེ་ལ་དེ་འདྲ་ལྟ་ཡི་སྐབས་སུ་ད་ལྟ་དེ་ལ། རྒྱ་གར་ལ་ཨ་རི་དེ་ཞེ་པོ་གང་ལྟར་གལ་ཆེ་བོ་ཆགས་རེད་བ། འོ་དེ་འདྲའི་གནས་བབ་ཞིག་ནི་ད་གང་ལྟར། རྒྱ་གར་གྱིས་ཨ་རི་བློས་གཏོང་བྱེད་ཐུབ་ཡ་དང་ཨ་རི་ཡ་མེད་བཏང་ཐུབ་རྩ་བ་ཉིད་ནས་མེད་ཡ་མ་དེ་ལ་ལྡོག་དེ་གང་ལྟར་ཨ་རི་ལ་ཞེ་པོ་ཕར་བརྙས་དགོས། ཨ་རི་ལ་ཞེ་པོ་བསྟེན་དགོས་རེད་བ། འོ་དེ་འདྲ་ཞིག་ནི་ད་ལས་ད་ལྟ་མོ་དི་ར་ཤི་ཡ་ལ་འགྲོ་ཡ་དང་ད་ལྟ་གཟབ་གཟབ་ནན་ནན་ནས་འགྲོ་ཡ་གཟབ་གཟབ་ནན་ནན་བྱས་ནས་སྐད་ཆ་བཤད་ཀྱི་ད་གནད་འགག་ཐུག་ས་གཙོ་བོ་ཞིག་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། ཨ་ནི་ད་དེ་ད་ལས་ད་ལྟ་རྒྱ་གར་ག་ས་དེ་མོ་དི་ཕར་ད། ར་ཤི་ཡ་དང་ཨ་ནི་ཕར་པུ་ཏིན་ཐུག་ད་རུང་ད་ཁོ་གཉིས་གྲོས་བསྡུར་དང་ཁོ་གཉིས་ད་ཕར་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཚོང་པ་གི་བཟོ་འདྲ་མ་མི་ཁ་ཤས་ཀྱིས་དེ་རེད་ད་རྒྱ་གར་གྱི་མི་མང་ལ་མགོ་སྐོར་བཏང་རྗེས་ར་ཤི་ཡ་ལ་ཁྲིད་ཨ་ནི་ཁོ་ཚོ་གང་ལྟར་ད་ཕར་དམག་ས་ནང་བཏང་བ་དེ་རེད། གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་ཅིག་ཁ་སང་ཐོག་ཐོན་སོང་། འོ་དེའི་སྒང་ལ་ད་མོ་དི་གིས་ནས་ད་པུ་ཏིན་ལ་རེ་བ་ཞུས་སོང་། རེ་བ་ཞུས་པ་ནང་དེ་གང་ལྟར་པུ་ཏིན་གྱིས་ནས་ཨ་ནི་དེ་གི་རིགས་ཚང་མ་གང་ལྟར་ཚུར་ད་རྒྱ་གར་ལ་ད་ལོག་བཏང་ཡིན་པ་དེ་རེད། གང་ལྟར་ཕར་ཅིག་ཁས་ལེན་ཅིག་བྱུང་དེ་རེད། ད་གནས་ཚུལ་འདྲ་བོ་ཅིག་དེ་འོ་ལགས་སོ། ད་ང་ཚོ་ག་ཟེར་དེ་ད་མོ་དི་དང་ཨ་ནི་ད་ང་ཚོ་ག་ཟེར་དེ་ད་པུ་ཏིན་གཉིས་ཐུག་ཡའི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཆ་ནི་དེ་ཉིན་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ན་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་7་པའི་དེ་ད་ཚེས་9་ནས་འགོ་ཚུགས་བྱས་ད་སང་ཉིན་ད་ཚེས་11་བར་ད་ང་ཚོ་ད་དེ་ཨ་རི་གི་ནང་དེ་རེད། ད་ནེ་ཊོ་ག་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ད་ཅིག་ཚོགས་ཡོད་བ། འོ་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་མདང་དགོང་ད་ཨ་རི་གི་སྲིད་འཛིན་བྷའི་ཌེན་ནས་ཕར་ད་གང་ལྟར་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་གང་ལྟར་ཕར་ད་གཏམ་བཤད་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་རྦད་དེ་ཨ་རི་གིས་ནས་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱས། ཕར་ཡུཀ་རེན་ལ་རོགས་སྐྱོར་བྱས། ད་ལྟ་རྦད་དེ་མུ་མཐུད་བྱེད་ཡིན་ཟེར། ཨ་ནི་མུ་མཐུད་ཙམ་མ་ཡིན་པ་དེ་རྦད་དེ་ཤུགས་ཆེ་རུ་བཏང་ཡིན་པ་དེ་གང་ལྟར་ཕར་གཏམ་བཤད་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་བྱས་ཙམ་མ་ཡིན་པ་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱིས་ནས་ཨ་ནི་ཕར་ར་ཤི་ཡ་ལ་གང་ལྟར་ཕམ་ཁ་ཞིག་སྤྲད་ཐུབ་པའི་གང་ལྟར་ནུས་པ་ཞིག་ཡོད་ཟེར་བ། ཡང་མིན་ན་གང་ལྟར་དམག་སྲིད་ནང་དེ་རེད་ད་རྒྱལ་ཁ་ཞིག་ལེན་ཐུབ་པའི་དེ་རེད་གང་ལྟར་ཕར་ད་ཅིག་ནུས་པ་འདྲ་བོ་ཅིག་ཡོད་པའི་དེ་རེད་གང་ལྟར་ཕར་གཏམ་བཤད་ཟེར་ད་བྷའི་ཌེན་གྱིས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་གཏམ་བཤད་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་བྷའི་ཌེན་གྱིས་དེ་རེད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ང་ཚོ་དེ་ད་ཨ་རི། འཇར་མ་ནི། ནེ་དར་ལན། རོ་མེ་ནི་ཡ། ཨི་ཊ་ལི་རེད་བ། འོ་ཁོང་ཚོ་གང་ལྟར་རྒྱལ་ཁབ་ལྔ་མཉམ་རུབ་ཀྱི་ཐོག་ནས་ད་ག་ས་གོ་ནས་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་ལྔ་ཞིག་ཕར་ད་ཡུཀ་རེན་ལ་བཏང་ཡིན་པ་དེ་རེད་གང་ལྟར་ཕར་ཐག་གཅོད་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ད་ང་ཚོ་མཚོན་ཆ་བཀག་ཉར་མ་ལག་དེ་ནང་ཚོ་ག་ས་དེ་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་ཅིག་ཡར་ཐོན་བྱང་ཚོ་པེ་ཊི་རི་ཡོཊ་སི་སི་ཊེམ་རེད་བ། འོ་དེ་འདྲ་ཡང་ག་ལ་གང་འཚམ་ཞིག་བཏང་ཡིན་པ་དེ་རེད་ད་ཕར་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱ་ཆར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལས་ད་ནེ་ཊོ་གི་ཚོགས་འདུ་ནང་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་ལ་གྲོས་བསྡུར་མང་པོ་བྱས་ཡིན་པ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ནེ་ཊོ་གི་ངོས་ནས་འགོ་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས། ཡུཀ་རེན་ལ་ཕར་ཞེ་པོ་རོགས་སྐྱོར་བྱས་གང་ལྟར་ཕར་རྣམ་འགྱུར་ཞིག་བསྟན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་ར། ཨ་ནི་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ཡུཀ་རེན་ད་ཚུར་ད་ནེ་ཊོ་ལ་གང་ལྟར་ད་ནེ་ཊོ་གི་ཚོགས་མི་ལ་བཅུག་ཐུབ་ཀྱི་ཡོད་མེད་ཡང་མིན་དེ་གང་ལྟར་ཁོང་ཚོས་ ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་ད་ལྟ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ད་ང་ཚོ་དང་པོ་དེ་ད་ལྟ་ནེ་ཊོ་གི་དེ་རེད་ཚོགས་འདུ་ནང་ང་ཚོ་ཁ་ཚ་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ཕེབས་ན་ཅིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ནི་ད་ཕེབས་ད་ཛེ་ལན་སི་ཀི་སླེབས་ཙམ་མ་ཡིན་པ་ནི་ད་དེ་ཛེ་ལན་སི་ཀི་ཡིན་ན་དེ་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ནི་རྦད་དེ་ཨ་རི་གིས་ན་ད་རྦད་དེ་ཡུཀ་རེན་ལ་རོགས་སྐྱོར་དང་མཚོན་ཆ་ག་རེ་བྱས་ན་ད་རྦད་དེ་ད་ལྟ་རྦད་དེ་གང་མགྱོགས་མགྱོགས་བཏང་དགོས་འདུག་དེ་མ་གཏོགས་རྦད་དེ་ད་ང་ཚོ་སྤྱི་ཟླ་11་བར་དུ་གང་ལྟར་སྒུག་ཐུབ་ས་མ་རེད། ད་དུང་སྤྱི་ཟླ་11་ནང་ལ་ད་ལྟ་ཨ་རི་གི་ནང་དེར་སྲིད་འཛིན་འོས་བསྡུ་ཨ་ནི་སྲིད་འཛིན་འོས་བསྡུ་ཙམ་མ་ད་ཕེབས་ད་སྲིད་འཛིན་གསར་བ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེའི་སྐབས་སུ་ད་ལྟ་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཊྲམ་གཉིས་སུ་ཡོང་མིན་དེ་ད་ལྟ་ཁྱད་པར་དེ་ད་ལྟ་གས་ཁོ་གཏན་འཁེལ་འཁེལ་མི་འདུག་ཟེར་བ། འོ་ད་སོང་གལ་སྲིད་དེའི་སྐབས་སུ་སྲིད་འཛིན་ཊྲམ་སླེབས་པ་ན་ཨ་ནི་དེའི་སྐབས་སུ་ད་ཊྲམ་གྱི་ངོས་ནས་ཨ་ནི་ད་ལྟ་ཨ་རི་གིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་ད་ལྟ་རྦད་དེ་ཛེ་ལན་སི་ཀི་དེ་གང་ལྟར་རྦད་ད་ཅིག་གཏན་འཁེལ་འཁེལ་ས་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་རྒྱབ་སྐྱོར་བྱས་ཡོང་ན་སྤྱི་ཟླ་11་མ་སླེབས་ཀྱི་སྔོན་ལ་ད་རྒྱབ་སྐྱོར་ཚང་མ་བྱེད་རོགས་བྱེད་ལ་འདི་འདྲ་གང་ལྟར་ཁོ་རང་ཡང་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་བྱས་ཟེར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་གང་ལྟར་སྐད་ཆ་ག་རེ་བཤད་ད་གང་ལྟར་ཊྲམ་སླེབས་ཚར་ན་ཡུཀ་རེན་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཡང་མ་རེད་ཡུཀ་རེན་ལ་རྒྱབ་སྐྱོར་ཞིག་གང་ལྟར་ཅིག་དོ་ཕོག་ཞིག་ཡོང་གི་ཡོད་དེ་གང་ལྟར་པའི་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཤག་དེ་ཕྱི་ད་དེ་ནང་དུ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ནང་དུ་ག་ས་ད་མདང་དགོང་དང་དུ་དེ་སྤྱི་ཟླ་7་པའི་ཚེས་9་ཙམ་ནས་འགོ་ཚུགས་ཀྱང་ཚོ་ཕེ་ད་ད་ཨ་རི་གི་ནང་དེར་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཡོང་པ། འོ་དེ་གི་ཚོགས་འདུ་ཚོགས་པའི་དེ་ད་ཉིན་མོ་དང་འབྲེལ་བའི་ཐོག་ད་ད་མདང་དགོང་ཕལ་ཆེར་ན་ཚེས་8་ཁུ་སུ་ན་ད་རྒྱ་མི་གི་དེར་ད་དམག་མི་ག་ལ་གང་ས་གང་ཚོ་ཕེ་ད་བེ་ལ་རུ་གི་ནང་ད་ཅིག་སླེབས་ཤག་ནི་དེ་སླེབས་ཙམ་མ་ཡིན་པ་གང་ལྟར་ད་དེ་བེ་ལ་རུ་གི་དམག་མི་དང་ཨ་ནི་རྒྱ་མི་དམག་མི་གཉིས་བར་ལ་ད་གང་ལྟར་ཉི་མ་ཕལ་ཆེར་10་11་གང་ལྟར་པའི་དམག་སྦྱོང་བྱས་མི་དེ་རང་ད་པའི་ཁོང་ཚོ་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་ཁོང་ཚོ་གི་དམག་སྦྱོང་བྱེད་ཀྱི་དམིགས་ཡུལ་དང་རྒྱུ་མཚན་དེ་གང་ལྟར་པའི་དེ་འདྲའི་འཇིགས་སྐུལ་རིང་ལུགས་པའི་དེ་རང་ད་པའི་ཉེན་ཁ་བཀག་ཟེར་བ་ཡང་མ་དྲག་སྤྱོད་ཚོགས་པ་གང་ལྟར་དེ་འདྲའི་དཀའ་ངལ་ཞིག་མ་ཡོང་གང་ལྟར་པའི་ད་ཅིག་དམག་སྦྱོང་བྱེད་ཀྱི་ལ་འདི་གང་ལྟར་ད་གསལ་བསྒྲགས་རོགས་བྱས་བྱས་ཏེ་དེ་ནི་ཡིན་ན་ད་གང་ལྟར་ཁོང་ཚོ་གི་དམག་སྦྱོང་བྱེད་སྟངས་ད་པའི་ས་ཆ་དང་ད་ཅིག་ས་ཡུལ་ཞེས་རོ་བ་འོ་དེ་ཡང་ཏིག་ཁ་ལོ་ད་གལ་ཆེ་བོ་རུ་བྱ་རོ་བ་ད་དེ་རྡོག་རྡོག་གང་ལྟར་དེ་ཁོང་ཚོ་ངོས་ནས་ད་བེ་ལ་རུ་དང་ཨ་ནི་པོ་ལན་གྱི་དེ་ད་ས་མཚམས་དེ་ལ་དམག་སྦྱོང་བྱས་ཡོད་ཟེར་བ་ཡང་མིན་ན་བེ་ལ་རུ་དང་ཨ་ནི་ཡུཀ་རེན་གྱི་དེ་ད་ས་མཚམས་དེ་ལ་གང་ལྟར་ཁོང་ཚོ་ཅིག་དམག་སྦྱོང་བྱས་ཡོད་དེ་ད་གནས་ཚུལ་དེ་རུ་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ད་ལྟ་དེ་ལ་ར་ཤི་ཡའི་བེ་ལ་རུ་རྒྱ་མི་ཨ་ནི་ཁོང་ཚོ་ངོས་ནས་ད་ཕར་གང་ལྟར་ནེ་ཊོ་ལ་གང་ལྟར་ཕར་རྣམ་འགྱུར་ཞིག་བསྟན་གྱི་ཟེར་བ་ཡང་མིན་ན་ཕར་ནེ་ཊོ་ལ་གང་ལྟར་ཕར་ད་ཅིག་བརྡ་ཞིག་བཏང་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་རོ་ད་དེ་ཡང་རྡོག་རྡོག་གང་ལྟར་ག་ས་དེ། ད་ལྟ་གི་དུས་ཚོད་ལ་ཨ་རི་གི་འགོ་ཁྲིད་གང་ལྟར་ནེ་ཊོ་དེ་ངོས་ནས་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་གང་ལྟར་ཕར་ལག་པ་བརྐྱངས་ཐབས་ཤེས་བྱས་སོང་ར་ཡང་མིན་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་གང་ལྟར་ཁོང་ཚོ་ཕར་རྐང་པ་བརྐྱངས་ཡ་ཐབས་ཤེས་བྱེད་ཡོད་ད་རྡོག་རྡོག་བྱས་ན་དཔེར་ན་ང་ཚོ་ག་ས་དེ་ད་ལྟ་ནེ་ཊོ་གི་དེར་ལས་ཁུངས་གལ་ཆེ་བོ་ཅིག་ད་ལྟ་ཉི་ཧོང་གི་ནང་ལ་སྒོ་ཕྱེ་ཡིན་འདིར་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ད་ན་ནིང་ཏོག་གང་ལྟར་ཅིག་འཐེན་རོགས་བ་འོ་དེ་འདྲ་སོང་ཙང་། ད་སྤྱིར་བཏང་ད་ནེ་ཊོ་ལབ་མཁན་གྱི་ཚོགས་པ་དེ་བཙུགས་མཁན་དམིགས་ཡུལ་གཙོ་བོ་དེ་ཡུ་རོབ་ནང་ལ་དེ་གང་ལྟར་ད་ཕར་དཀའ་ངལ་ཅིག་མ་འཕྲད་སོང་ར་ཨ་ནི་ཡུ་རོབ་ནང་དེ་རེད་ད་རྙོག་དྲ་ཅིག་མ་ཡོང་ཆེད་དུ་གང་ལྟར་བཙུགས་ཡས་བཙུགས་རེད། དེ་ཡིན་ན་ད་གང་ལྟར་ཁོང་ཚོ་ད་ལྟའི་ཆ་ལ་ཕར་ཐེ་ཇུས་བྱེད་ས་ཨ་ནི་ཁོང་ཚོ་གང་ལྟར་ཕར་ཏིག་ད་མིག་དིར་ས་དེ་ད་ཡུ་རོབ་ཙམ་མ་ཡིན་པ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཅིག་དེ་གི་འདུག་ཨ་ནི་དེ་དེ་རེད་རྒྱུ་མཚན་གཙོ་བོ་དེ་རྒྱ་ནག་ལ་གང་ལྟར་ད་མིག་ཅིག་གང་ལྟར་དེ་སྐྱོ་རོ་ཆར་བ་འོ་དེ་རེད་གནད་འགག་ཆེ་ད་ད་ལྟའི་ཆ་ལ་རྒྱ་ནག་གིས་ཡིན་ན་ད་གང་ལྟར། ཨ་རི་དང་ནེ་ཊོ་ཡི་གང་ལྟར་རྐང་པ་ཡུ་རོབ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་བཙུགས་ཡོད་ན་ཨ་ནི་དེ་ནས་ཁོང་ཚོ་རྐང་པ་དང་ཕར་དེ་ཡུ་རོབ་ནང་ལ་བཙུགས་ཀྱི་ཡོད་ས་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་རོ། ད་དེ་ཡང་སྤྱིར་བཏང་ད་དེ་ཡང་ད་ག་ཟེ་ང་རང་གང་ལྟར་ད་ལྟ་སྟངས་འདྲ་བོ་ཞིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ང་ཚོ་གལ་ཆེ་བོ་ང་ཚོ་ག་རེ་གོ་ད་དེ་ང་ཚོ་ག་ཚད་དེ་ད་ང་ཚོ་ད་དེ་ད་ཁ་སང་ང་ཚོ་དེ་རེད་ད་ར་ཤི་ཡ་དེ་རེད་ད་ཕྱོགས་འགལ་ཚོགས་པ་དེ་རེད་ད་འགོ་ཁྲིད་གལ་ཆེ་བོ་ང་ཚོ་ད་བཙོན་ཁང་ནང་གང་ལྟར་ཅིག་ཤི་ཡིན་པ་ནི་ཁོ་རང་གི་མིང་ལ་ང་ཚོ་ག་ཚད་དེ་ད་ཨེ་ལེག་སི་ནེ་ཝལ་ནི་ནི་དེ་གང་ལྟར་ཅིག་མི་ཅིག་ཡོད་བ། འོ་དེ་ཡི་ད་ང་ཚོ་སྐྱེ་དམན་དེ་ད་ར་ཤི་ཡ་དེ་རེད་ད་ཁྲིམས་ཁང་ཅིག་ད་གང་ལྟར་ཟིན་མེད་དེ་གང་ལྟར་བས་བཀའ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་རོ། ད་དེ་གང་ལྟར་ད་ལྟ་མོ་ཟིན་གྱི་རྒྱུ་མཚན་དེ་གང་ལྟར་དེ་ད་ལྟ་མོ་ཁེན་དེ་རེད་ད་ར་ཤི་ཡ་དེ་རེད་ད་ང་ཚོ་ད་ལྟ་དེ་ཁ་ལ་ང་ཚོ་ད་ཁྲིམས་དང་འགལ་བའི་དེ་ལས་ཀ་ཞིག་དེ་རེད་ད་ང་ཚོ་དེ་རེད་རྩ་ཁྲིམས་ཀྱི་དོན་ཚན་ཅིག་འོག་ནས་གང་ལྟར་མོ་གི་ཁྲིམས་འགལ་བའི་ད་ལས་ཀ་བྱེད་རོ། འོ་དེ་རེད་གང་ལྟར་པའི་རྒྱུ་མཚན་ཞིག་བྱས་ཨ་ནི་གལ་སྲིད་མོ་ད་ར་ཤི་ཡ་ནང་ལ་ཡོང་བ་ད་ཅིག་བྱས་ན་ཨ་ནི་དེ་ག་གང་ལྟར་ཟིན་གྱི་དེ་རེད་གང་ལྟར་པའི་བཀའ་ཟེར་བ་ཅིག་གང་ལྟར་ཅིག་བཏང་བཞག་ན་དམིགས་སུ་བཀར་ད་དེ་ཕལ་ཆེར་ཟིན་གྱི་བཀའ་དང་རྒྱུ་མཚན་གཙོ་བོ་བཏང་ཚོ་ག་ཚ་དེ་ད་ལྟ་གྲོངས་འགྲོ་མཁན་དེ་ད་ལྟ་ང་ཚོ་ཨེ་ལེག་སི་ནེ་ཝལ་ནི་འདྲ་བོ་ཞིག་བྱས་ན་པུ་ཏིན་ལ་དཔེ་ངོ་རྒོལ་ཤུགས་ཆེ་ཆེ་ཞིག་ནས་ཨ་ནི་པུ་ཏིན་ལ་དེ་དཀའ་ངལ་ཤུགས་ཆེ་ཆེ་དེ་འདྲ་གང་ལྟར་པའི་ཕྱོགས་འགལ་ཚོགས་པ་མི་ཅིག་ཆགས་ན་བ། འོ་ད་ཁོ་རང་གྲོངས་ཚར་རྗེས་ལ་ཨ་ནི་ཁོ་རང་གང་ལྟར་པའི་ད་ལས་ཀ་དང་ཁོ་རང་གང་ལྟར་པའི་ད་ཅིག་ཆ་ཞིག་རུ་བ། འོ་ད་དེ་ད་ལྟ་ཁོ་རང་གི་སྐྱེ་དམན་དེ་མུ་དེ་གང་ལྟར་པའི་ད་ཅིག་རྒྱུན་སྐྱོང་བྱས་མི་འདིར་ད་མོ་རང་གི་ད་ དམ་བཅའ་སོགས་ཁ་སང་དུ་བ་ཤར་བ་འོ་དེ་རིང་གནད་འགག་ལ་གཅིག་བྱས་མ་འོངས་པ་པུ་ཏིན་དང་ར་ཤི་ཡ་གཞུང་ལ་ད་བས་ད་ཅིག་དཀའ་ངལ་ཅིག་མ་སྤྲད་ཆེད་དུ་ཨ་ནི་དེ་རིང་ག་ད་བས་ད་ཅིག་བཀའ་ཞིག་བཏང་མེད་རེད་ཟེར་དེ་རིང་ད་གནས་སྟངས་འདྲ་བོ་ཅིག་ཆ་ད་ཤ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་དང་ཚོ་དེ་ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཏེན་གྱི་སྐོར་ལ་ག་འདྲ་ཅིག་ཆགས་ཏེ་རུ་ད་དེ་ཡང་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་བའི་ཏེན་གྱི་སྐོར་ལ་ད་དེ་ག་རེ་ད་དེ་ག་འདྲ། ད་ཁ་སང་དང་ཚོ་དེ་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་སྲིད་འཛིན་བའི་ཏེན་གཉིས་བར་གྱི་དེར་ད་སྲིད་འཛིན་གྱི་དེར་ད་བགྲོ་གླེང་ན་ཡིན་ན་ཡང་སྲིད་འཛིན་གྱི་ག་ད་ཕེ་ད་འགྲན་བསྡུར་གྱི་བགྲོ་གླེང་དང་པོ་བྱས་པ་འོ་དེ་ནང་ལ་བའི་ཏེན་གྱི་ད་ཕེ་ཆབ་ག་ལ་གང་འཚམ་སྐྱེས་སོང་ཡང་ཡིན་མིན་བའི་ཏེན་གྱི་ནོར་འཁྲུལ་ག་ལ་གང་འཚམ་ཤོར་བ་འོ་དེ་ཤོར་ལ་བརྟེན་བྱས་ད་བའི་ཏེན་ག་ད་སྲིད་འཛིན་གྱི་འོས་མི་ནང་ད་ཅིག་བབས་གལ་སོང་ར་ཨ་ནི་སྲིད་འཛིན་གྱི་འོས་མི་ནང་ད་ཕེ་ད་ཅིག་དགོངས་པ་ཞུ་བའི་དེ་ནང་བསམ་ཚུལ་ཁ་སང་དུ་མང་པོ་ཞུ་བ་ཞིག་ག་ད་ཅིག་སླེབས་སོང་བ། འོ་དེ་སླེབས་པ་ནང་དེ་ད་དེ་གི་བསམ་ཚུལ་དེ་ད་ལྟའི་ཆར་ད་གོ་ནས་ལས་ཆ་རོ་ད་བསྟན་པ་ནས་གོ་ནས་སླེབས་སྟངས་ད་ལྟའི་ཆར་ད་དེ་ད་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་དེར་ད་ང་ཚོ་མི་གལ་ཆེ་ཕལ་ཆེར་དྲུག་དེ་ཉིད་ལ་ད་བའི་ཏེན་ལ་ཕ་ད་སྒེར་དང་སྒེར་ཐོག་ནས་ཐད་ཀར་འབྲེལ་བ་བྱས་སོང་ར་ཡང་མ་ནས་ཁ་པར་བཏང་རྗེས་ད་བབ་དགོས་ལ་ད་རྦད་དེ་ཨུ་ཚུགས་ཀྱང་བསྡད་དེར་གང་ཡིན་མ་ཡིན་པ་དེ་ལས་ལྡོག་སྟེ་ད་ཁྱེད་རང་བབ་དགོས་ས་ནི་དེ་བབ་པས་ད་རྦད་དེ་ད་ག་ལོ་ད་ག་ས་ད། བའི་ཏེན་གྱི་རྦད་དེ་ཞི་བ་མ་བྱིན་རྒྱུ་དེ་གལ་མ་ཡིན་པ་རྡོག་རྡོག་གང་ཡིན་ད། ད་ལོ་ད་2024་དེར་སྲིད་འཛིན་འོས་བསྡུ་ནང་ལ་བའི་ཏེན་ངོས་ནས་ཁྲོམ་བླ་ཁེལ་ས་མ་ལ་དེ་རེད་བ། འོ་དེ་འདྲའི་གནས་བབ་ཞིག་ཨ་ནི་བའི་ཏེན་མུ་མཐུད་ལངས་ཐུབ་ན་ཨ་ནི་རྒྱལ་ཁ་དེ་གང་ད་ཅིག་ཁྲོམ་ལ་ཐོབ་ས་རེད་བ། འོ་དེ་འདྲའི་གང་ད་རྒྱུ་མཚན་དེ་ཞིག་བྱས་ད་བའི་ཏེན་བབ་དགོས་རེད་ན་དེ་འདྲའི་གང་ད་པའི་བསམ་ཚུལ་དེ་འདྲའི་གང་ད་པའི་གནོན་ཤུགས་སྤྲད་མཁན་གང་ད་དམངས་གཙོ་ཚོགས་པའི་འགོ་ཁྲིད་དྲུག་བདུན་ཅིག་ཐོན་དེ་འདྲའི་གནས་ཚུལ་ཅིག་ཡོང་དུས། ཨ་ནི་ང་ཚོ་ག་ཚད་དེ་ད་དམངས་གཙོ་ཚོགས་པ་དེར་ད་འགོ་ཁྲིད་ཙམ་མ་ཡིན་པ་ད་དེ། ད་བའི་ཏེན་གྱི་དེར་ད་ང་ཚོ་སྲིད་འཛིན་འོས་བསྡུ་ནང་ད་ཕེ་ད་འགྲོ་སོང་བཏང་མཁན་གང་ད་ཕེ་ད་ང་ཚོ་ཞལ་འདེབས་རྒྱག་མཁན་གང་ད་མི་ག་ལ་ཟེར་བ་འོ་དེ་ཚོ་ནང་ལ་ད་མི་ག་ལ་གང་འཚམ་གྱིས་ད་གལ་སྲིད་བའི་ཏེན་མུ་མཐུད་ལངས་ན་ཨ་ནི་ཞལ་འདེབས་རྒྱག་གི་མེད་རོ་ཡང་ཞལ་འདེབས་རྒྱག་དེ་བཀག་གིན་ལ་དེ་རེད་གང་ད་ཕེ་གནས་ཚུལ་དེ་རེད་གང་ད་ཅིག་དེ་རུ་བ་ནི་དེ་ཙམ་མ་ཡིན་པ་ན་ད་དང་པོ་ང་ཚོ་ག་ཚད་དེ་ད་གལ་སྲིད་ད་བའི་ཏེན་བབས་ཚར་རེད་རྗེས་ལ་ཨ་ནི་བའི་ཏེན་གྱི་ཚབ་ལ་ད་ཨ་རི་གི་སྲིད་འཛིན་གཞོན་པ་ད་ཀ་མ་ལ་ཧེ་རི་སི་ད་བའི་ཁྲོམ་མཉམ་དུ་ཅིག་ལངས་ན་ཨ་ནི་མོ་ལ་གང་ལྟར་ཕེ་ད་གོ་སྐབས་མང་ཟེར་བ་ཡང་མིན་མོ་ལ་གང་ལྟར་ཕེ་ཁེ་བཟང་མང་ང་ཡོད་དེ་འདྲས་གང་ལྟར་ཕེ་དང་པོ་ད་ཡང་སྙན་ཐོ་ཟེར་བ་ཞིག་གང་ལྟར་ཅིག་བསྟན་ཞེས་ད་བསྟན་ཐོག་ཏུ་གང་ལྟར་འདི་གར་ས་ཨ་རི་གི་མི་མང་ལ་ད་ཕེ་ཁོང་ཚོ་ད་ཅིག་ད་ཉམས་ཞིབ་ཟེར་བ་འོ་དེ་ཉམས་ཞིབ་ནང་ན་ཨ་ནི་གལ་སྲིད་ད་བའི་ཏེན་ཁྲོམ་མཉམ་དུ་ལངས་ན་བའི་ཏེན་ལ་རྒྱབ་སྐྱོར་མང་ང་འདུག་ཡང་མིན་ད་ལྟ་ང་ཚོ་ཀ་མ་ལ་ཧེ་རི་སི་ཁྲོམ་ལམ་དུ་ཡང་ན་ཀ་མ་ལ་ཧེ་རི་སི་རྒྱབ་སྐྱོར་མང་ང་ཡིན་མིན་གང་ལྟར་ཁོ་ཚོ་ཕེ་ད་ཅིག་ཉམས་ཞིབ་བྱེད་རོགས་འོ་དེ་ཉམས་ཞིབ་ནང་ལ་ཀ་མ་ལ་ཧེ་རི་སི་ད་ཕེ་ད་རྒྱབ་སྐྱོར་མང་ང་ཡོད་དེ་འདྲ་ད་གནས་ཚུལ་ཐོན་བྱེད་རོགས་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་བའི་ཏེན་ད་བབས་ཀྱི་ཡོད་དེ་འདྲ་ད་ཕེ་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་དུ་རོགས་ད་ཡིན་ན་བའི་ཏེན་བབས་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་གང་ལྟར་ཅིག་ཆ་ཤས་རོ་ད་བསྟན་དཔེར་ན་ད་དང་པོ་དང་ཚོ་ཁ་ཟེར་དེ་ད་ཨ་རི་གི་ཕོ་བྲང་དཀར་པོ་དང་ད་ང་ཚོ་དེ་རེད་ད་གསར་འགོད་གཉིས་ལ་ཁ་ཞེ་པོ་ཅིག་འཁྲུག་པའི་ད་ཆ་ཤས་དཔེར་ན་ང་ཚོ་ད་ཕོ་བྲང་དཀར་པོ་ཡང་མིན་ད་ཨ་རི་གཞུང་ངས་ད་རུང་ཡང་ད་བའི་ཏེན་ཏིག་ཙམ་ད་ཕེ་དེ་སྐྱབས་ཀྱི་ཡོད་ཟེར་བ་ཡང་མིན་ན་ད་རུང་ཡང་བའི་ཏེན་ལ་ད་ཕེ་ད་ཅིག་སྲུང་སྐྱོབ་སོགས་ཤིག་བྱེད་རོགས་འོ་དེ་རེད་གནད་འགག་ད་དང་པོ་ད་ད་ཕེ་ཏིག་རྙོག་དྲ་དེ་རེད་ད་ཅིག་བྱུང་ཤར། ཨ་ནི་ད་དེ་ང་ཚོ་ཁ་ཟེར་དེ་ད་བའི་ཏེན་ཁོ་རང་ན་ད་རུང་ཡང་ད་ཕེ་དེ་རྩ་བ་ནས་བབས་ཀྱི་མེད་ལ་ད་མུ་མཐུད་ད་ཕེ་དེ་ན་རྫོགས་ཡིན་ད་དེ་ཡང་གལ་སྲིད་ཕེ་དེ་བབས་དགོས་བྱུང་ན་འདི་སྐབས་སུ་གང་ལྟར་དེ་ལྷ་འདྲ་བོ་ཞིག་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནང་གོཌ་ལབ་རོགས་གང་ལྟར་ལྷ་འདྲ་བོ་ཞིག་ཨ་ནི་བའི་ཏེན་ལ་ད་བབས་ལ་ཉེ་དེ་གང་ལྟར་ཕེ་གནས་ཚུལ་བྱུང་ཡོད་ན་ཨ་ནི་དེ་མ་གཏོགས་གཞན་མ་གང་ལྟར་བབས་ཀྱི་མེད་ན་དེ་གང་ལྟར་ཕེ་ཁོ་རང་ཡིན་ད་མུ་མཐུད་དེ་གང་ལྟར་ཕེ་ཨུ་ཚུགས་སུ་ཞིག་གང་ལྟར་ཅིག་རྒྱ་ཡོད་རོ་ད་ནས་ཨུ་ཚུགས་དེ་ག་ཚོད་ཅིག་ཕེ་ད་ང་ཚོ་གནས་ཐུབ་འདི་ད་ང་ཚོ་ད་ལྟ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་མིན་དེ་རིང་ད་ང་ཚོ་ད་ལྟ་ཨ་རིའི་སྲིད་འཛིན་བའི་ཏེན་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ན་ང་ཚོ་ཡང་སང་ཉིན་ནང་བཞིན་དེ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ཚར་ནས་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།